མི་མང་ཚོ་བཞུགས་གདན་འཇགས་རོགས་གནང་། མི་མང་ཚང་མ་ལ་མར་བཞུགས་རོགས་གནང་། ང་ཚོ་ཚོགས་མི་ཚོས་ཀྱིས་ད་ལྟ་ཕྱག་བཀྱག་གནང་ཡ་དང་འདི་ད་ལྟ་བཀྱག་གནང་རོགས་གནང་། ད་དུང་བཀའ་སློབ་ཅིག་འགོ་བཙུགས་ཚར་སོང་ན་དེ་དཀྱིལ་མར་ཕྱག་བཀྱག་ཡ་དང་ཡར་བཞེངས་ཡ་དང་དེ་འདྲ་མ་གནང་རོགས་གནང་། ད་ལྟ་ཕྱག་དེ་ད་ལྟ་བཀྱག་གནང་ན་འགྲིག་གི་འདུག་རྣམ་པ་ཚོས་ཕྱག་ཡོད་ན། འདི་ཤ་ཤིང་འགྲིག་ས། དེ་འགྲིག་ས་རེད། ཉུང་བ་རེད། ཉུང་བ། མེད་མེད། ཚོགས་པ་མི་བདུན། འདི་རེད། ཚོགས་པའི་མི་བདུན་རེད། འདི་ཉུང་བ་རེད། ཉུང་བ་རེད། སྤྱི་འཐུས་ད་ཉུང་བ་རེད། ད་རེས་ཕྱི་ལོ་2023། ཕྱི་ཟླ་9་པའི་ཚེས་28། ཨ་ནི་གཞི་རིམ་མི་མང་རེ་འབོད་ཀྱི་ལས་འགུལ་ཆེན་མོ་རེ་ཞིག་མཚམས་འཇོག་གི་མཛད་སྒོ་དང་གསར་འགོད་གསལ་བསྒྲགས་ཐོག་ལ་ཆིབས་བསྒྱུར་གནང་པའི་བཀུར་འོས་སྤྱི་འཐུས་རྣམ་པ་དང་། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཚབ་རྣམ་པ་ལྷན་རྒྱས་དང་། ཨ་ནི་མང་ཚོགས་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ངས་འདིའི་ལས་རིམ་འདི་སྙན་སེང་ཞུ་ཆོག་པ་ཞུ་ཡ་ཡིན། ཕྱི་ལོ་2023་ཟླ་བ་9་པའི་ཚེས་28་ཉིན་ཕྱེད་ཆུ་ཚོད་2་པའི་ཐོག་གངས་སྐྱིད་གཟིགས་སྐོར་རྩེད་ཐང་དུ་སྐུ་མགྲོན་རྣམ་པ་གདན་འདྲེན་ཞུས་ནས་བཞུགས་གྲལ་དུ་འཁོད་པ་དང་། ཐོག་མར་ཚང་མ་སྐུ་བཞེངས་ངང་བོད་རྒྱལ་ཁབ་ཆེན་པོ། རས་གཟིགས། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་སྲོག་དོར་བའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་རྗེས་དྲན་དུ་སྐར་མ་1་རིང་མྱ་ངན་ངག་བཅད་ཞུ་རྒྱུ་དབུ་འཛུགས་ཡིན། ཁྱོད་ཡང་སྒང་ལ་ཅིག་ཡང་སྒང་ལ་ཅིག་སྒང་ལ་ཅིག་ཡང་། ཁྱོད་ག་རེ་ཟེར། གྲུབ་སོང་། རྣམ་པ་ལྷན་རྒྱས་ཚང་མ་བཞུགས་རོགས་གནང་། མཛད་རིམ་གསུམ་པ་དེ་གཞི་རིམ་མི་མང་རེ་འབོད་ལས་འགུལ་གྱི་ཚོགས་གཙོ་བསྟན་འཛིན་དབྱངས་དཀར་ལགས་ནས་སྐབས་འདིའི་ལས་འགུལ་མཚམས་འཇོག་བྱེད་དགོས་དོན་སྐོར་གསར་འགོད་གསལ་བསྒྲགས་སྒྲོག་སྦྱང་གནང་རྒྱུ། བོད་ཀྱི་བླ་སྲོག་ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེ་ཡི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། གཞི་རིམ་མི་མང་རེ་འབོད་སྐབས་གཉིས་པའི་རྒྱུན་ལས་དང་ཆོལ་གསུམ་རྒྱ་ཆེ་མང་ཚོགས་ནས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཅའ་ཁྲིམས་བསྐྱར་བཅོས་ཆེས་ཛ་དྲག་གི་ཐོག་ནས་ཚོགས་ཐེངས་དྲུག་པ་ཐོག་གནང་དགོས་པའི་གི་ཞུ་འབོད་ལས་འགུལ་གྱི་མཇུག་བསྡོམས་མཛད་སྒོ་ཐོག་ཆེད་ཕེབས་གནང་བ་དཔལ་ལྡན་བཀུར་འོས་བོད་མི་མང་སྤྱི་འཐུས་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། དཔལ་ལྡན་སྐུ་ངོ་སྤྱི་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཚབ་རྣམ་པ། བཞུགས་སྒར་རྡ་རམ་ས་ལའི་ཚོགས་སྐྱིད་ཁག་གི་འགན་འཁུར་བ་རྣམ་པ། ཞུ་འབོད་ལས་འགུལ་ནང་མཉམ་ཞུགས་གནང་བའི་ཆོལ་གསུམ་རྒྱ་ཆེ་མང་ཚོགས་ལ་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་ཡ་ཡིན། གཞི་རིམ་མི་མང་རེ་འབོད་ལས་འགུལ་ཆེན་མོ་དེ་བཞིན་རེ་ཞིག་མཚམས་འཇོག་བྱ་རྒྱུའི་གསར་འགོད་གསལ་བསྒྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་བརྒལ་བའི་རིང་སྐུ་ངལ་བརྒྱ་ཕྲག་ཧུར་བཞེས་ཀྱིས་གཅེས་སྐྱོང་གནང་བའི་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཁྲིམས་ཞིབ་ཁང་དེ་དག་སྐབས་16་པའི་སྤྱི་འཐུས་རྒྱུན་ལས་ཀྱིས་གཙོས་སྤྱི་འཐུས་རྣམ་པས་རྩ་གཏོར་བཏང་བ་དང་། སྐབས་17་པའི་གྲོས་ཚོགས་སུ་ཁྲིམས་འཆར་ཐེངས་གསུམ་སླེབས་ཀྱང་གསུམ་ཆ་གཉིས་ཀྱི་གྲངས་ཚད་མ་ལོན་པ་བཅས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཁྲིམས་ཞིབ་ཁང་གི་གནས་སྟངས་ཛ་དྲག་ཉག་ཕྲ་ཡི་གནས་སུ་ཡོད་པ་བློས་ཀྱིས་མ་བཟོད་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་གཉིས་ལ་གནས་པའི་གཞི་རིམ་མི་མང་རེ་འབོད་ལས་འགུལ་བས་ཕྱི་ལོ་2022་ཕྱི་ཟླ་10་པ་ནས་འགོ་འཛུགས་ཀྱིས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཞུ་སྙན་སྔ་རྗེས་ཕུལ་བ་དང་། ཕྱི་ལོ་2023་ཕྱི་ཟླ་2་པའི་ཚེས་2་ནས་བཞུགས་སྒར་རྡ་སར་མི་གྲངས་150་ཙམ་གྱི་ཚོགས་འདུའི་ཐོག་ནས་ཚོགས་དྲུང་ལས་ཁུངས་སུ་འཐུས་མི་ཆེད་བཅར་གྱིས་གྲོས་ཆོད་དང་སྙན་ཞུ་ཕུལ་བ་བཅས་ལ་སྤྱི་འཐུས་རྒྱུན་ལས་ཀྱིས་བདག་སྤྲོད་རྩ་བ་ནས་མ་གནང་བའི་ཐོག་ཡིག་འཁྱམ་རེད་ཅེས་སྣང་ཆུང་ཁྱད་གསོད་གནང་བར་བརྟེན། ད་ལམ་ཕྱི་ལོ་2023་ཟླ་བ་9་པའི་ཚེས་18་ནས་མི་གྲངས་600་བརྒལ་བ་བཞུགས་སྒར་རྡ་རམ་ས་ལར་འདུ་འཛོམས་ཀྱིས་སྐབས་17་པའི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་ཐུབ་ཕྱིར་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་རོགས་ཞེས་ཡིག་ཐོག་དགོས་འདུན་བཏོན་ནས་གངས་སྐྱིད་སིལ་བུ་རྩེད་ཐང་དུ་ཕྱི་ཟླ་9་པའི་ཚེས་19་ནས་ལས་འགུལ་སྤེལ་འགོ་ཚུགས་པ་དང་ཆབས་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ལ་སྙན་ཞུ་འབུལ་བར་བཅར་ཆོག་པ་ཞེས་བདེ་སྲུང་ལས་ཁུངས་བརྒྱུད་དུས་ཚོད་སྔ་རྗེས་ཞུས་པ་ཡིན། མཐའ་མ་ཕྱི་ཟླ་9་པའི་ཚེས་21་ཉིན་ཚོགས་གཙོ་ཚོགས་གཞོན་སྐུ་མདུན་བཅར་ཆོག་པའི་དུས་ཚོད་གནང་བྱུང་ཡང་འཐུས་མི་གཉིས་ལ་མ་གཏོགས་བཀའ་འཁྲོལ་གནང་མེད་པ་དང་། ཆེད་བཅར་འཐུས་མི་གཉིས་ལ་བཀའ་ཕེབས་དོན་དུ། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དང་བསྐྱར་བཅོས་འཆར་ཟིན་ཕྱི་ལོ་2024། ཕྱི་ཟླ་2པའི་ཟླ་མཇུག་ཏུ་འབུལ་དགོས་པ་ཚོགས་དུས་5པའི་གྲོས་ཆོད་ཡིན་པ་དེ་ལས་བརྒལ་བའི་ལས་ཀ་བྱེད་ཐུབ་པ་མེད་པ་སོགས་གསུངས་ནས་མདོ་དོན། སྐབས་འདིར་ཁྲིམས་ཞིབ་པ་བསྐོ་གཞག་གི་བཅའ་ཁྲིམས་བསྐྱར་བཅོས་ཡོང་ཐབས་མེད་པ་མ་ཟད་ཡང་བསྐྱར་ཚོགས་གཙོ་སྦྲེལ་པོ་ཐུག་སར་ཡོང་མི་དགོས་ཅེས་བཀའ་ནན་ཕེབས་འདུག་ཕྱི་ཟླ་9པའི་ཚེས་22ནས་བཟུང་ཉིན་བསྟུད་མར་གྲོས་ཚོགས་ཚོགས་མ་ཐུབ་པར་གནས་ཡོད་སྟབས། གཏན་འབེབས་ཟིན་པའི་ལས་རིམ་མང་པོ་ཞིག་འགག་བསྡད་ཡོད་པ་དང་། ད་ལྟའི་གནས་སྟངས་འོག་ནས་ལས་དོན་གང་ཡང་འགྲུབ་རེ་མེད་པར་མངོན་ཏེ། ཕྱི་ཟླ་9པའི་ཚེས་26ཉིན་བོད་མི་མང་སྤྱི་འཐུས་རྣམ་པ་20ལས་འགུལ་ས་གནས་སུ་ཆེད་ཕེབས་ཀྱིས་ད་ལྟའི་གྲོས་ཚོགས་གནས་སྟངས་འདི་ནས་ཁྱེད་ཚོའི་ཞུ་དོན་འགྲུབ་རེ་མེད་པ་དང་། དེ་ལས་ལྡོག་སྟེ་མང་ཚོགས་ཀྱི་འཕྲོད་བསྟེན་ལ་དཀའ་ངལ་དང་སེམས་ཁམས་ལ་འགྱུར་བ་ཐེབས་ནས་དཀའ་རྙོག་གཞན་ཡང་འཕྲད་ཉེན་ཆེ་སྟབས་ལས་འགུལ་མཚམས་འཇོག་ཡོང་བའི་རེ་སྐུལ་སློབ་གསོ་གནང་བ་དང་། ཕྱི་ལོ་2024ལོའི་ཕྱི་ཟླ་3པའི་གྲོས་ཚོགས་སྐབས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་གྲོས་ཚོགས་ནང་སླེབས་རྒྱུར་ཡིད་ཆེས་བྱེད་ཆོག་ཅེས་དབུགས་དབྱུང་གནང་བ་དང་། ཕྱི་ཟླ་9པའི་ཚེས་27ཉིན་སྔ་དྲོ་ཆུ་ཚོད་10པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྐུ་སྒེར་གྱི་ངོ་བོའི་ཐོག་ནས་ཕེབས་ཏེ་མང་ཚོགས་ལ་ལས་འགུལ་མཚམས་བཞག་དགོས་པའི་སློབ་གསོ་གནང་བ། དེའི་རྗེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་གྱི་ཚོགས་གཙོ་དང་སྐུ་ཚབ་མི་བདུན་ཕེབས་ཏེ་མང་ཚོགས་ལ་ལས་འགུལ་མཚམས་འཇོག་ཡོང་བའི་རེ་འདུན་སློབ་གསོ་གནང་བ་བཅས་ལ་གུས་ཚུལ། ལས་འགུལ་བ་རྣམས་ནས་བརྩི་བཀུར་གྱིས། ད་ལམ་གཞི་རིམ་མི་མང་རེ་འབོད་ཀྱི་ཞུ་འབོད་ལས་འགུལ་ཆེན་མོ་དེ་ནས་སྐབས་མཚམས་འཇོག་བྱེད་དགོས་བྱུང་། སྐབས་འདིར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་སྤྱི་འཐུས་རྣམ་པར་ཞུ་འབོད་གསལ་པོ་དགོས་པ་ཞིག་ལ། དང་པོ། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ནས་ལས་བསྡོམས་དང་ཟིན་བྲིས་ཆ་ཚང་སྤྱི་མོས་ཐོག་ནས་ལེགས་གྲུབ་ཟིན་འདུག་པ་མ་ཚད། སྤྱི་འཐུས་ཚོགས་གཙོ་སྦྲེལ་པོའི་སྐུ་མདུན་དུ་ཐེངས་བཞི་ཙམ་བཅར་འདུག་ཀྱང་། དང་པོ་ཟིན་བྲིས་ཆ་ཚང་དགོས་སྐོར་དང་། དེ་རྗེས་སྐབས་ལྔ་པའི་གྲོས་ཆོད་དང་མཐུན་མིན། ལྷག་པར་དུ་ཁོར་ཡུག་མི་འདུག་ཅེས་ཁག་ཅན་སྣ་ཚོགས་ཀྱིས་ངོ་ཤེས་གནང་མེད་པར་སོང་། ད་ལམ་གྲོས་ཚོགས་ཐོག་ཁྲིམས་སྒྲིག་བསྐྱར་བཅོས་བཀག་གནང་མཁན་དེ་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་ཡིན་པ་ར་སྤྲོད་གསལ་པོ་བྱུང་། གཉིས་པ། གྲོས་ཚོགས་སྐབས་རྗེས་མའི་ཚོགས་དུས་བདུན་པའི་ཐོག་གང་ལའང་ཁག་དཀྲི་མེད་པའི་ཐོག་ནས་ཁྲིམས་སྒྲིག་བསྐྱར་ཞིབ་འཆར་ཟིན་ཚོགས་ཆུང་གིས་སྤྱི་མོས་ཟིན་པའི་ཁྲིམས་ཡིག་འཆར་ཟིན་ཆ་ཚང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་ཐུབ་པའི་ཐུགས་འགན་ཚོགས་གཙོ་སྦྲེལ་པོ་ནས་བཞེས་གནང་དགོས། གསུམ་པ། ད་ལྟའི་བོད་མིའི་སྒྲིག་འཛུགས་འདི་དགྲ་དགའ་གཉེན་སྡུག་གི་གནས་སུ་གྱར་བའི་གནས་སྟངས་འདིར་བོད་མི་མང་སྤྱི་འཐུས་རྣམ་པར་ཁ་ཞེ་མེད་པའི་ཤ་ཚ་དང་ལར་ཞེན་ཞིག་ཡོད་ན། མང་གཙོའི་ཀ་བ་གསུམ་དེ་སྲ་ཐག་ཐག་ཅིག་བཟོ་དགོས་པ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ཆེ་ཤོས་དེ་ཡིན་པར་སོང་། ཉིན་གཅིག་ཡིན་ཡང་མངགས་དགོས་པ་ཞིག་མཐོང་གི་འདུག་ན། 2024ཕྱི་ཟླ་3པའི་གྲོས་ཚོགས་སྐབས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་འཆར་ཟིན་ཆ་ཚང་གཏན་འབེབས་གནང་ཐུབ་པའི་ཐུགས་འགན་ཆེ་བཞེས་ཡོང་བ་ཞུ་རྒྱུ། སྐབས་དེར་ཡང་ཁྲིམས་སྒྲིག་བསྐྱར་བཅོས་ཇི་བཞིན་མ་གནང་བ་ཡིན་ན། བོད་མི་མང་སྤྱི་འཐུས་ལས་འགན་མ་འགྲུབ་པར་ངོས་འཛིན་ཞུ་རྒྱུ་བཅས། གཞི་རིམ་མི་མང་རེ་འབོད་ཚོགས་པའི་རྒྱུན་ལས་ཁང་ནས་ཕྱི་ལོ་2023ཟླ་བ་9པའི་ཚེས་28ལ། ད་ང་ཚོས་དེ་ལས་རིམ་མཚམས་འཇོག་དགོས་པའི་གི་གསར་འགོད་གསལ་བསྒྲགས་འདི་འདུག་སེ་མར་སྒྲོག་སྦྱང་ཞུས་ཚར་བ་ཡིན་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོས་དེ་ལ་ཞུ་གཏུག་གི་ལས་འགུལ་ཉིན་མཐའ་མ་ཆགས་ཀྱི་ཡོད་རེད། ཨ་ནི་དེ་རྒྱ་ཆེའི་མང་ཚོགས་ཕྱོགས་མཐའ་ཁག་ནས་མི་རབས་རྒན་པ་ནས་གཙོས་པའི་ཨ་ནི་འབྲིང་བ་གཞོན་པ་ཆ་ཚང་ཅིག་འདུག་ཞུ་གཏུག་གི་ལས་འགུལ་དེ་ལ་ཕེབས་གནང་བ་དེ་གཞུང་སེམས་དྲང་བ། སོ་སོའི་གི་སྤྱི་སེམས། སོ་སོའི་གི་བོད་མིའི་སྒྲིག་འཛུགས་དེ་ལ་ཤ་ཚ་དང་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་བྱེད་མཁན་ཤ་སྟག་ཅིག་དེ་ལ་ཕེབས་ཡོད་རེད། འདི་ཧ་ཅང་གི་ད་ལྟའི་གི་ཨ་ནི་འགན་འཁུར་བ་ཆ་ཚང་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཆེ་ཞུ་ཡ་ཡིན་ར། ང་ཚོའི་གི་ཞུ་འབོད་ཀྱི་ལས་འགུལ་འདི་ཁྲིམས་མཐུན་གཞིར་བཟུང་འཚེ་བ་མེད་པ་དངོས་གནས་གང་ནས་བཀའ་གང་ཕེབས་པ་གཞིར་བཟུང་ཆ་ཚང་གི་འདུག་ཅིག་གནང་ཡོད་རེད། འདི་ལ་ད་ལྟ་ཕྱར་གྲུ་མཉམ་འདེགས་གནང་མཁན་གྱི་འགན་གཙོ་བོ་བཞེས་མཁན་འདི་ད་ས་གནས་ཁག་གི་ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་དང་འགན་འཁུར་བ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ང་ཚོའི་ལས་འགུལ་འདི་རྒྱ་ཆེའི་མང་ཚོགས་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་གངས་ཅན་བཙན་བྱོལ་ནང་ལ་གནས་པའི་གི་བོད་མི་ཡོད་དོ་ཅོག་ལ་གང་ལྟར་རྒྱ་ཆེའི་མང་ཚོགས་ལ་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་རྒྱ་ཆེའི་མང་ཚོགས་ནས་སོ་སོའི་གི་འཁྲི་བའི་གི་རང་འཁྲི་གི་ལས་འགན་འདི་ཨ་ནི་འཁུར་ཐུབ་པ་དང་བོད་མིའི་སྒྲིག་འཛུགས་འདི་ག་དུས་ཡིན་ན་ང་ཚོའི་གི་ད་བླ་སྲོག་དང་བོད་མིའི་སྒྲིག་འཛུགས་འདི་མེད་པ་ཡིན་ན་ང་ཚོ་ག་བ་ཅིག་ལ་གནས་མེད་པ་འདི་གི་ཐོག་ནས་རྣམ་འགྱུར་སྟོན་ཐུབ་པ་འདི་ལ་དངོས་གནས་དྲང་གནས་ང་ཚོ་ཚང་མས་གི་ཨ་ནི་ ཧ་ཅང་གི་ད་ཞུ་གཏུག་གི་ལས་འགུལ་གྱི་ཐོག་ནས་དགའ་སྤོབས་ཆེན་པོ་བྱུང་སོང་། ཨ་ནི་ཚང་མས་འགན་འཁུར་བ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲས་སྤེལ་བ་འདི་ད་མང་པོ་ཅིག་གིས་གསུང་གི་ཡོད་རེད། ལོ་རྒྱུས་ནང་ལོགས་ལ་དངོས་གནས་དྲང་གནས་སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ད་ལྟ་ཁྲིམས་འཆར་འདི་ད་ལན་གྱི་ཚོགས་ཐེངས་དྲུག་པ་འདི་ལ་བསྣམས་མ་ཐུབ་པ་འདི་བློ་ཕམ་རང་བཞིན་རེད། དེ་ཡི་སྒང་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་འདུ་འདི་མུ་མཐུད་ནས་ཚོགས་མ་ཐུབ་ཀྱང་དེ་ཡང་བློ་ཕམ་གྱི་རང་བཞིན་རེད་དེ། ད་ང་ཚོས་ཀྱི་ལས་འགུལ་རྒྱ་ཆེ་བ་དེ་འདྲ་སྤེལ་ཐུབ་པ་འདི་དངོས་གནས་དྲང་གནས་གཟི་བརྗིད་ལྡན་པ་དང་རྒྱ་ཆེའི་མང་ཚོགས་ཀྱིས་འགན་འཁུར་བཞེས་ཀྱི་ཡོད་པ་འདི་གསལ་པོ་ར་སྤྲོད་བྱུང་བ་རེད། འདི་ལ་ཡང་ཕྱར་གྲུ་མཉམ་འདེགས་གནང་མཁན། གཏོང་ཕོད་ཅན་གྱི་ཞལ་འདེབས་གནང་མཁན་འདི་ཚོ་ཡང་ཆགས་ཀྱི་ཡོད་རེད། རྒྱལ་སྤྱི་དང་ཨ་ནི་རྒྱ་གར་དང་བལ་ཡུལ་ས་ཕྱོགས་གང་ས་ནས་གཏོང་ཕོད་ཅན་གྱི་ཞལ་འདེབས་གནང་ཡོད་རེད། ཆ་ཚང་ལ་སྡིངས་ཆའི་འདི་ཡི་བརྒྱུད་ནས་རྣམ་པ་ཚོ་དེ་ལ་དངོས་སུ་མཉམ་ཞུགས་གནང་མེད་ཀྱང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཧ་ཅང་གི་ཡག་པོ་གནང་ཡོད་རེད། ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། མཐའ་དོན་ད་ང་ཚོའི་གི་ད་ལྟའི་གི་དཀའ་ངལ་ཐུག་ས་འདི། ང་ཚོའི་གི་ཡར་བདམས་བཞག་པའི་གི་ཨ་ནི་འཐུས་མི་རྣམས་ནས་ཨ་ནི་ད་དུས་ཐོག་ལ་ཨ་ནི་བཅའ་ཁྲིམས་ལ་བསྐྱར་བཅོས་མ་གནང་བ་དང་ཨ་ནི་དུས་ཐོག་ལ་སོ་སོའི་གི་དམ་བཅའ་ཕུལ་བ་གཞིར་བཟུང་བཅའ་ཁྲིམས་གཙུག་ཏུ་བཀུར་ནས་འཇིགས་ཞུམ་ཆགས་སྡང་མེད་པ་ཕྱོགས་ལྷུང་ཕྱོགས་རིས་མེད་པ་ཕྱག་ལས་གནང་གི་ཡིན་ཞུས་ནས་དམ་བཅའ་ཕུལ་བ་གཞིར་བཟུང་གི་ཡར་ཕེབས་ཡོད་རེད་དེ། ད་དེ་འདྲའི་ཅིག་གི་གནས་སྟངས་ཧ་ཆེན་པོ་དང་ཨ་ནི་བློ་ཕམ་པོ་དང་ཡིད་སྐྱོ་པོ་དང་ཕར་ཕྱོགས་ང་ཚོ་ཁ་གཏད་ལ་ཡང་ཨ་ནི། གནས་ཚུལ་བརྡ་ལན་ལོག་པ་ཅིག་འགྲོ་ཡས་ཀྱི་གནས་ཚུལ་དེ་འདྲས་ཅིག་གི་ཆགས་ཡོད་པ་འདི་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་ག་རེ་མཁྱེན་དགོས་པ་འདུག་ཞུས་ན། མ་འོངས་པ་ལ་ང་ཚོའི་གི་དབུ་ཁྲིད་འགོ་ཁྲིད་ག་རེ་གདམ་གྱི་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་བྱས་ནས་མགོ་ཚོས་ནས་གདམ་དགོས་པ་དང་ལྷག་བསམ་དཀར་བ་དང་གཞུང་སེམས་དྲང་བ་དང་སྤྱི་སེམས་དྲང་བ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་རྒྱག་ཅིག་ཤར་བསྐྱོད་ཕེབས་ཐུབ་མཁན་ཅིག་བདམས་པ་ཡིན་ན་ཏན་ཏན་ང་ཚོས་ད་རིང་གི་དུས་འདི་ལ་འདི་ག་ཅིག་འཛོམས་དགོས་ཐུག་གི་མ་རེད་བསམ་གྱི་འདུག་སོང་ཙང་ད་རིང་གི་བརྒྱུད་རིམ་འདི་བརྒྱུད་ནས་ད་ང་ཚོས་ཀྱི་དོ་དོ་ནན་ཏན་བྱས་ནས་ང་ཚོ་རང་ལག་པ་ལ་འདུག་ང་ཚོས་རང་གི་འགན་འཁུར་ཏེ་སྐུ་ཚབ་འདི་ཡག་པོ་ཅིག་བདམས་པ་ཡིན་ན་ཏན་ཏན་ང་ཚོའི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དང་གོང་ས་མཆོག་ལ་ཐུགས་ཕམ་མ་འགྲོ་ཡ་དང་གོང་ས་མཆོག་ཐུགས་དགྱེས་པོ་ཡོང་ཡ་གི་ང་ཚོའི་མི་རེ་ངོ་རེ་གི་ཕྱག་ལ་ཡོད་རེད། སོང་ཙང་འདི་གལ་ཆེན་པོ་ནང་ནས་གལ་ཆེན་པོ་ཅིག་མཐོང་གི་འདུག་ད་ལྟའི་གནས་སྟངས་འདི་བྱུང་བ་འདི་ད་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་གསལ་ཞིང་གསལ་བ་མཁྱེན་གྱི་ཡོད་རེད། སོང་ཙང་ད་འདི་མ་འོངས་པ་ནས་དོ་དོ་ནན་ཏན་བྱས་ནས་མི་རེ་ངོ་རེ་འདི་མི་རབས་རྒན་པ་མང་པོ་ཅིག་ཕེབས་ཡོད་རེད། རྣམ་པ་ཚོ་གི་བུ་ཕྲུག་དང་ཚ་བོ་ཚ་མོ་ཚང་མ་ལོ་ལ་འདི་བརྡ་ལན་སྤྲད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་རིང་འདི་ལ་སྐྱབས་གནས་དགེ་འདུན་གྱི་སྡེ་དང་ད་ལྟ་ང་ཚོའི་བལ་ཡུལ་ནས་བཙུན་མ་རྣམ་པ་ཚོ་ཕེབས་ཡོད་རེད། དངོས་གནས་དྲང་གནས་ང་ཚོ་འདི་ལ་ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པའི་གི་ཐོག་ནས་སོ་སོ་བོད་མིའི་སྒྲིག་འཛུགས་འདི་ལ་ཤ་ཚ་དང་ལར་རྒྱ་དང་ད་ལྟ་ཆེ་བའི་གི་དཀའ་ངལ་འདི་ལ་སྔ་དྲན་ཡོང་བསམ་ནས་ཡར་འབོད་སྐུལ་ཞུ་ཡའི་ཆེད་དུ་བཅར་བ་རེད། ཚང་མ་ལོ་ལ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་ཚང་མ་ལས་དང་སྨོན་ལམ་བཟང་པོ་གི་ཐོག་ནས་འདི་ལ་འཛོམས་པ་རེད། སོང་ཙང་འདི་ང་ཚོའི་གི་ད་ད་རིང་གི་ལས་འགུལ་འདི་མཚམས་འཇོག་བྱུང་དགོས་པ་འདི་དངོས་གནས་དྲང་གནས་ང་རང་ལྟ་བུ་ཅིག་དང་ང་ཚོ་ཚང་མས་གི་ཡིད་སྐྱོ་བོ་སེམས་ཕམ་པོ་འདི་ཡིད་ལ་ཤོང་ཐུབ་ཀྱི་མི་འདུག་ང་ཚོའི་གི་ཞུ་འབོད་འདི་གཅིག་རང་གཅིག་རེད། བོད་མིའི་སྒྲིག་འཛུགས་ནི་གི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཡར་བསྐྱར་གསོ་གནང་ཡ་རེད་དེ། འདི་བྱུང་མ་ཐུབ་པ་འདི་དངོས་གནས་དྲང་གནས་ཡིད་སྐྱོ་བོ་དང་བློ་ཕམ་པོ་དང་ཧང་སང་དགོས་ཡ་རེད་འདུག་སྟེ། ཡིན་ནའི་འདི་ག་ཅིག་འཛོམས་ཐུབ་པ་དང་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་དང་དེ་སྐུ་ངོ་སྤྱི་འཐུས་རྣམ་པ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་རྒྱབ་སྐྱོར་གནང་མཁན་ཆ་ཚང་གིས་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་འདི་ལ་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་ཏན་ཏན་ལམ་ཁ་རྒྱ་ཆེན་པོ་ཅིག་འདུག་བསམ་གྱི་འདུག་སོང་ཙང་འདི་ག་ཕྱིན་ནས་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་བོད་མིའི་མང་གཙོ་རྒྱལ་ལོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཙོ་ལགས་ཐུགས་རྗེ་ཆེ་གནང་།